ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་གསུངས་པ་ལ། དེ་བཞིན་གཤེགས་པའི་གནས་སྐབས་ན་ཡོད་པའི་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་རྒྱུ་ཡི་འབྲས་བུ་ཤ་སྟག་རེད་མ་གཏོགས་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་རྒྱུ་ཉམས་སུ་མ་བླངས་པ་ལ་དེ་བཞིན་གཤེགས་པའི་གནས་སྐབས་ཀྱི་འབྲས་བུའི་ཡོན་ཏན་ཡོང་ཡས་ཡོད་མ་རེད། མེད་པ་ཡིན་ཙང་བྱང་སེམས་རེད་པ། སངས་རྒྱས་རྒྱུར་གྱུར་ཚུལ་ད་གནས་སྐབས་ཁྱད་པར་རྒྱུ་མཚན་གོ་དོན་ངོ་ད་ཐུག་སླེབས་པ་རེད་པ། གནས་སྐབས་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་འབྲས་བུ་ཡིན་པའི་ཕྱིར་རོ། འདིས་ནི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད་ཟེར་ཡིན་དུས་རྒྱུ་མཚན་དེས་འདིས་ནི་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་ཐམས་ཅད་སྔོན་སློབ་ལམ་དུ་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་ཁོ་ནས་ཐོབ་པ་ཡིན་ནོ་གསུངས་འདུག་པ། བྱས་ཙང་ད་གོ་འདུག་འདིས་སངས་རྒྱས་ཀྱི་གནས་སྐབས་ཐོབ་པ་གང་ཡིན་པ་ཐམས་ཅད་ཟེར་ག་ལ་སངས་རྒྱས་ཀྱི་གནས་སྐབས་ན་ཐོབ་པའི་ཡོན་ཏན་གང་ཡིན་པ་ཐམས་ཅད་སྔོན་སློབ་ལམ་དུ་བྱང་སེམས་ཀྱི་གནས་སྐབས་སུ་གྱུར་པ། བྱང་སེམས་ཀྱི་གནས་སྐབས་སུ་གྱུར་པ་དེ་རྒྱུ་དེ་ཉིད་ཀྱི་འབྲས་བུ་རུ་གྱུར་པའི་ཁོ་ནས་ཐོབ་པ་ཡིན་ནོ་གསུངས་པ་དེ་གྱུར་པས་གསུངས། ད་རྒྱུ་མཚན་དེ་ལྟར་རེད་དང་རེད་པ། ད་གསལ་པོ་རེད། དེ་ཁོ་གང་ཡིན་ཟེར་ན་རེད་པ། སངས་རྒྱས་ཡིས་ཐོབ་བྱའི་ཡོན་ཏན་གང་ག་རེད་པ། བྱང་སེམས་ཀྱི་གནས་སྐབས་ལ་ཐོབ་པའི་ཡོན་ཏན་ཤ་སྟག་རེད་པ། ཡང་ཉན་རང་གི་གནས་སྐབས་ལ་ཐོབ་པའི་ཡོན་ཏན་ཡོད་རེད་དེ་ཡིན་ན་གང་ག་མ་རེད་པ། ཡང་ཁོས་བྱས་དེ་ནི་བཤད་ཚུལ་དེ་ཡང་ཁོ་ཚོ་གཉིས་པོ་ལོགས་ལོགས་པ་ལ་བཤད་ཀྱི་འདུག་པ། ཞེས་སངས་རྒྱས་དང་རྒྱུད་གཅིག་པའི་བརྒྱུད་པའི་ཉེར་ལེན་གྱིས་ཟེར། ད་སངས་རྒྱས་དང་རྒྱུད་གཅིག་པའི་བརྒྱུད་པའི་ཉེར་ལེན་ཁོ་བྱང་ཆུབ་སེམས་དཔའ་ཞེས་པ་བརྒྱུད་པའི་ཉེར་ལེན་གྱི་རྒྱུ་ཡི་སྒོ་ནས་བྱང་ཆུབ་སེམས་དཔའ་སངས་རྒྱས་ལས་སངས་རྒྱས་ཀྱི་རྒྱུར་བསྟན་ནོ་ཟེར་གྱི་དེའི་ད་གནས་སྐབས་ཀྱི་ཁྱད་པར་གྱི་གནས་ཚུལ་དེ་ཤེས་གང་ལ་ཉེར་ལེན་གྱི་སྟེང་ནས་ད་རྒྱུར་གྱུར་ཚུལ་དེ་བསྟན་ནོ། ཡང་དག་པར་འཛིན་དུ་འཇུག་པ་ལས་ནི་བྱང་སེམས་སངས་རྒྱས་རྒྱུར་གྱུར་ཚུལ་ནི། རྗེ་བཙུན་འཇམ་དཔལ། རྗེ་བཙུན་འཇམ་དཔལ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས། བྱང་ཆུབ་སེམས་དཔའི་སློབ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔར་གྱུར་པ་ཉིད་ཀྱིས་བདག་ཅག་གི་སྟོན་པ་དང་དེ་ལས་གཞན་པའི་སངས་རྒྱས་རྣམས་ཆེས་ཐོག་མ་ཁོ་ནར་ཟེར་བ། ཐོག་མར་བྱང་ཆུབ་ཀྱི་སེམས་འཛིན་དུ་བཅུག་པ། མདོ་སྡེ་ལས། འདོན་པ་ཡིན་ནོ་གསུང་གི་ཡོད་ན་མངོན་པ་ཡིན་ནོ་གསུང་གི་འདུག་འོ་དོ་བྱས་ན་མངོན་པ་ཡིན་ནོ་མིན་འགྲོ། མདོ་སྡེ་ལས་མངོན་པ་ཡིན་ནོ་གསུང་ཡི་ཚུལ་མིན་འགྲོ། རེད་པས། འདོན་པ། འདོན་པ། འདོན་པ་ཟེར་ན། བཤད་པ་རེད་ཟེར། བཤད་པ་དང་འདོན་པ་གཅིག་པ། ཨོ་ཡིན་གྱི་རེད། འདོན་པ་ཡིན་ནོ། མདོ་སྡེ་ལས་ད་འདོན་པ་ཡིན་ནོ། མདོ་སྡེ་ལས་འདོན་པ་ཡིན་ནོ། དེ་ལས་གཞན་པའི་སངས་རྒྱས་རྣམས་ཆེས་ཐོག་མ་ཁོ་ནར་བྱང་སེམས་ཀྱི་ལེན་དུ་བཅུག་པ་མདོ་སྡེ་ལས་འདོན་པ་ཡིན་ནོ། བཤད་པ་ཡིན་ནོ། འདིས་ནི་བྱང་སེམས་གཞན་གྱིས་ཐོབ་བྱའི་སངས་རྒྱས་དང་ཟེར། ད་ནས་རེད་པ། བྱང་སེམས་གཞན་གྱིས་ཐོབ་བྱའི་སངས་རྒྱས་འོ་བདག་ཅག་སྟོན་པ་ལྟ་བུ་བཞག་རྒྱུད་ཐ་དད་པའི་བྱང་སེམས་འོ་ད་ཅིག་འཇམ་པའི་དབྱངས་ལྟ་བུ་བཞག་རེད་པ། སློབ་པ་ལམ་གྱི་གནས་སྐབས། འདི་འདྲའི་རྒྱུད་ཐ་དད་པའི་བྱང་སེམས་ཀྱིས་སངས་རྒྱས་དེ་ཡི་ལྷན་ཅིག་བྱེད་རྐྱེན་བྱེད་པའི་སྒོ་ནས་སངས་རྒྱས་བྱང་སེམས་ལས་འཁྲུངས་པར་སྒྲུབ་པ་ཡིན་ནོ། ད་ལན་དེ་ཡང་དག་པར་འཛིན་དུ་བཅུག་པའི་ཁྱད་པར་དེ་ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་བྱས་ནས་སྒྲུབ་པ་ཡིན་ནོ། ད་ཁོ་ཉེར་ལེན་ལ་འགྲོ་སྟངས་མེད་པ་ཅིག་རྒྱུད་ཐ་དད་ཡིན་ད། འདིས་ཕྱོགས་སྔ་མ་སྨྲ་བ་སྟེ་ཟེར་ད། བྱང་སེམས་རྣམས་རྒྱལ་བའི་སྲས་ཡིན་པས། བྱང་སེམས་རྒྱལ་བ་ལས་འཁྲུངས་པར་རིགས་ཀྱི། རེད་པ། རྒྱལ་བ་ལས་འཁྲུངས་པར་རིགས་ཀྱི། དེ་ལས་ལྡོག་ནས་སྨྲ་བ་མི་རིགས་ཞེས་རྩོད་པ་ལ། དེ་འདིས་རྩོད་ཀྱི་ཡོད་ད་ག་ཕ་གཅིག་གིས་ད་ཁ་ཅིག་དེ་ཡིན་རྟགས་ཐུབ། རྩོད་པ་ལ། བྱང་སེམས་རྒྱལ་བའི་སྲས་ཡིན་པ་བདེན་མོད་ཀྱི། བདེན་ལན་གྱིས་སྦྱིན་པ་རེད་རང་ལུགས་ད་རེད་པ། བདེན་མོད་ཀྱི། ཞེས་རང་ཡང་དེ་ལྟར་བཞེད་པར་བསྟན་པ་ན་ཟེར་ཏེ། སྤྱིར་བཏང་བྱང་སེམས་རྒྱལ་བའི་སྲས་ཡིན་པ་དེ་བདེན་མོད་ཀྱང་ཟེར་ཏེ་རང་ཡང་དེ་ལྟར་བཞེད་པ་དེ་བསྟན་པ་ན། དེ་ཁས་ལེན་ཀྱང་ཟེར་བ། ཁས་ལེན་ཀྱང་བྱང་སེམས་རྒྱལ་བའི་སྲས་ཡིན་པ་དེ་བདེན་མོད་ཀྱང་ཟེར། དེ་ཁས་ལེན་ཀྱང་བྱང་སེམས་ལས་སངས་རྒྱས་འཁྲུངས་པ་མི་འགལ་བའི་རྒྱུ་མཚན་བསྟན་དགོས་པ་མ་བསྟན་པ་རེད། རེད་པ། དུག་གིས་ཁས་ལེན་གྱི་ལེན་གྱི་ལ། ད་ག་རེ་ཟེར་ན་བྱང་སེམས་ལས་སངས་རྒྱས་འཁྲུངས་པ་མི་འགལ་བའི་རྒྱུ་མཚན་བསྟན་དགོས་པ་མ་བསྟན་པ། བྱང་སེམས་ལས་སངས་རྒྱས་འཁྲུངས་པ་སྒྲུབ་པ་མི་རིགས་ཏེ། ད་ལྟ་སྒྲུབ་པ་ལ་ཡང་ད་དུང་དོགས་པ་སྔ་མ་སྐྱེས་པའི་དོགས་པ་དེ་མི་ཆོད་པའི་ཕྱིར་རོ་སྙམ་ན་གསུངས་པ། ད་དེ་ཕ་ཆོས་ཡང་རྩོད་ཡོང་བ་རེད་པ། མ་བདེན་ལན་གྱིས་སྦྱིན་ནི་རང་གི་བཞེད་པ་ད་ག་རེད་པ། རེད་པ། སངས་རྒྱས་བྱང་ག་རེ་ཟེར་བྱང་སེམས་སངས་རྒྱས་ལས་སྐྱེ་བའམ་དེའི་སྲས་ཡིན་པ་དེ་བདེན་མོད་ཀྱང་ཟེར་བཞེད་པ་དེ་དག་ཡིན་པ་ལ། ད་ལན་ག་རེ་རྒྱག་དགོས་རེད་ཟེར་ན། བྱང་སེམས་སངས་རྒྱས་ཀྱི་སྲས་ཡིན་པ་དེ་བདེན་མོད་པ་དེ་རང་ཡང་འདོད་ཀྱི་འདུག་བ་ཟེར། འདོད་པ་ཡིན་ཙང་ད་དེ་དང་ཡང་སངས་རྒྱས་བྱང་སེམས་ལས་འཁྲུངས་ཟེར་མཁན་དེ་མི་འགལ་བའི་རྒྱུ་མཚན་བཤད་དགོས་རེད་ཟེར། རྒྱུ་མཚན་མ་ཤེས་པ་བྱས། བྱང་སེམས་སངས་རྒྱས་ལས་སངས་རྒྱས་བྱང་སེམས་ལས་འཁྲུངས་པ་དེ་སྒྲུབ་འདུག་བ་ཟེར། དེ་ལྟར་སྒྲུབ་པ་འདིས་ཕན་གྱི་མི་འདུག་ག་རེ་རེད་ཟེར་ན། ཡང་དག་དོགས་པ་སྔ་མ་དེ་དེའི་ཆོས་ཉིད་མི་འདུག་ཨ་ཟེར། ཁ་ཅིག་ད་ག་རེ་ཟེར་ན། དེ་ཕྱོགས་གཅིག་ནས་ག་རེ་ཟེར་ན། ག་རེ་ཟེར་ན། བྱང་སེམས་སངས་རྒྱས་ཀྱི་སྲས་ཡིན་པ་དེ་དེ་ནི་བདེན་མོད་ཀྱང་ཟེར་ག་ལ་རང་ཡང་བཞེད་པ་དེ་ལྟར་དུ་བསྟན་གྱི་བསྟན་གྱི་ལ། ཡང་ཕྱོགས་གཅིག་ནས་རེད་བ། བྱང་སེམས་ལས་སངས་རྒྱས་འཁྲུངས་པ་དེ་རེད་བ། སྒྲུབ་འདུག་མ་གཏོགས་དེ་དང་དེ་གཉིས་མ་མི་འགལ་བའི་རྒྱུ་མཚན་བཤད་པར་རྒྱུ་མཚན་མ་ཤེས་པ་ཅིག་ནས་བྱང་སེམས་ལས་སངས་རྒྱས་འཁྲུངས་པ་སྒྲུབ་པའི་སྔར་གྱི་དོགས་པ་དེ་ཤེས་ཡོད་མ་རེད་ཟེར། དོགས་པ་དེ་ཡང་ག་ད་ག་རང་སྐྱེ་གི་རེད་ཟེར་ལབ་ཀྱི་འདུག་ཕྱོགས་གཅིག་ནས་རེད་བ། ཁོ་བ་ཁ་ཅིག་ཡོན་ཏན་རྩོད་པ་དེ་ཚོ་གང་ཁོ་ནུབ་བསྟན་ན་ངོ་ཐོག་འདྲ་ཆགས་པོ་འདུག་བ། བཞེད་པ་བསྟན་པ་ན་དེ་ཁས་ལེན་ཀྱང་ཟེར། བྱང་སེམས་ལས་སངས་རྒྱས་འཁྲུངས་པ་མི་འགལ་བའི་རྒྱུ་མཚན་བསྟན་དགོས་པ་མ་བསྟན་པ་ཟེར། མི་འགལ་དེ་དང་དེ་མི་འགལ་བའི་རྒྱུ་མཚན་བསྟན་དགོས་རེད། ཁོ་མ་བསྟན་པ་ཆེ། བྱང་སེམས་ལས་སངས་རྒྱས་འཁྲུངས་པ་སྒྲུབ་པ་མི་རིགས་ཏེ་ཟེར། ཁྱེད་རང་ཡིན་ད་བྱང་སེམས་ལས་སངས་རྒྱས་འཁྲུངས་པ་དེ། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་གྱིས་དེ་ནི་རེད་ཟེར་གྱི་ནི་ཡང་ག་འཁྲུངས་པ་དེ་དེ་སྒྲུབ་པ་རེད། དེ་ལྟར་ལན་ག་རེ་རྒྱག་དགོས་ཟེར་ན་བདེན་མོད་སྦྱིན་ཕྱིན་ཆད་དེ་ལ་རེད་པ། བྱང་སེམས་སངས་རྒྱས་ཀྱི་སྲས་ཡིན་པ་དེ་དང་། སངས་རྒྱས་བྱང་སེམས་ལས་འཁྲུངས་པ་གཉིས་འགལ་བ་ཡོད་པ་མ་རེད་ཟེར། འགལ་བ་མེད་པའི་དེ་ནི་རྒྱུ་མཚན་བཤད་དགོས་རེད་ཟེར། མི་འགལ་བའི་རྒྱུ་མཚན་འདི་རེད་ཟེར། རྒྱུ་མཚན་མ་ཤེས་པ་བྱས་ནས་གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་གྱིས་དེ་ནི་འཁྲུངས་པ་དེ་སྒྲུབ་པ། སོང་སོང་ན་དེའི་སྔར་གྱི་དོགས་པ་དེ་ད་ཡང་ཁེགས་པ་མ་རེད་ཟེར་འདུག་དེ་ལྟར་སྒྲུབ་པ་ལ་ཡང་ད་དུང་དོགས་པ་སྔ་མ་སྐྱེས་པས་དོགས་པ་དེ་མི་ཤེས་པའི་ཕྱིར་རོ་སྙམ་ན་གསུངས། ད་དེ་འདྲའི་ཡང་དོགས་པ་ཡོང་གི་ཡོང་གི་རེད་གསུངས། སྐྱོན་འདི་མེད་དེ། ད་སྐྱོན་མེད་སྟངས་དེ་ག་ཡོང་། དེ་འདྲའི་དེ་འདྲའི་ཕྱིར་ན་དོགས་པ་སྐྱེས་པ་དེ་འདྲ་ཡང་ཡོང་ག་སྲིད་ཀྱི་རེད། དེ་འདྲ་སྙམ་ན། བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བ་བསྟན་པའི་དོན་ནི། རྩ་བ་རེད། གང་འཇུག་པ་རྩ་བའི་སྐབས་སུ། བྱང་སེམས་ལས་སངས་རྒྱས་འཁྲུངས་པ་རྩ་བར་བསྟན་པའི་དོན་ནི། རྒྱུ་མཚན་དང་པོའི་སྐབས་སུ་སློབ་ལམ་གྱི་བྱང་སེམས་ཀྱིས་ལམ་ཉམས་སུ་བླང་བ་ལས་འབྲས་བུ་སངས་རྒྱས་ཐོབ་པ་བཤད་པ་ན། བྱང་སེམས་དེས་ཐོབ་པའི་སངས་རྒྱས་ཀྱི་སྲས་བྱང་སེམས་དེ་མིན་པ་ཤེས་པས། འོ་དེ་ནི་ཧ་གོ་གོ་བ་རེད་བ་གསུངས་ཏེ། ད་ཅི་རེད་མ་ཤེས་ག་ཡིན་ཟེར་ན། འོ་ད་དེ་ག་རེ་ཟེར་ན། རྒྱུ་མཚན་དང་པོ་དེ་བཤད་པའི་སྐབས་སུ། སློབ་ལམ་གྱི་བྱང་སེམས་ཀྱིས་ལམ་ཉམས་སུ་བླང་བ་ལས་འབྲས་བུ་སངས་རྒྱས་ཐོབ་པ་བཤད་པ་རེད། ཁོ་གང་ཡིན་ཉེར་ལེན་གྱི་སྒོ་ནས་ཐོབ་པ་བཤད་པ་རེད་བ། བཤད་པ་ཡིན་ཙང་དེ་འདྲའི་བྱང་སེམས་དེས་ཐོབ་པའི་སངས་རྒྱས་ཀྱི་སྲས་བྱང་སེམས་དེ་མིན་པ་ཤེས་ཤེས་པ་རེད་བ། དེ་ཤེས་ཤེས་པ་རེད་བ། དེ་མིན་པ་དེ་ཤེས་པས་དེ་ལ་བདེན་མོད་ཀྱི་ཟེར་བ་ག་ལ་ཡིན་ཟེར། འདི་བདེན་མོད་ཟེར་འདི་བདེན་ལན་བྱེད་ས་དེ་དེ་ལ་བདེན་མོད་བྱེད་དགོས་ཡོད་མ་རེད་ཟེར། སྦྱིན་མི་དགོས་པ་དེ་ག་ཟེར། དེ་ནི་བྱང་སེམས་དེ་སངས་རྒྱས་ཀྱི་སྲས་ཡིན་པ། སྲས་མ་རེད། མིན་པ་ཡིན་ཙང་ཁོ་ག་ལ་བདེན་ལན་བྱེད་པ་མ་རེད་གསུངས། དེ་བདེན་ལན་བྱེད་མི་འདུག་ཁོ་ཁོའི་རྒྱུ་རང་སླེབས་པ་རེད་བ། དེ་ལ་བདེན་མོད་ཀྱི་ཞེས་ཟེར་བ་ག་ལ་ཡིན། ཡང་བདག་ཅག་སྟོན་པའི་གསུང་ལས་གསར་དུ་བྱང་སེམས་སྐྱེ་བ་དེ། སངས་རྒྱས་དེའི་སྲས་ཡིན་ཀྱང་། ཡང་བདག་ཅག་སྟོན་པའི་གསུང་ལས་སངས་རྒྱས་དུ། གསར་དུ་བྱང་སེམས་སུ་སྐྱེ་བ་དེ་སངས་རྒྱས་དེའི་སྲས་ཡིན་ཀྱང་བྱང་སེམས་དེ་ལས་སངས་རྒྱས་དེ་འཁྲུངས་པ། རེད་བ། མིན་པ་རྩོད་པ་དེ་ནི་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་རེད། ད་དེ་ཚུལ་དེ་རྣམ་པར་མ་ཕྱེ་བའི་རྩོད་པ་རེད་བ། གང་ཡིན་ན། བདག་ཅག་སྟོན་པའི་གསུང་ལས་ད་ནི། རེད་བ། སངས་རྒྱས་ཀྱི་འཁྲུངས་པ་ད་གཞུང་དག་གོ་རུ་གསུངས་པ་ལ་རྒྱལ་བ་དཀའ་བཞི་གི་སྲས་ཡིན་པ་བདེན་མོད་ཀྱི་གསུངས་རེད་བ། དེ་འདྲ་ཡོད་རེད་གསུངས་པ། བདག་ཅག་སྟོན་པའི་གསུང་ལས་གསར་དུ་བྱང་སེམས་ལ་སྐྱེས་པ་ཅིག་ཡང་ཡོད་རེད་ཟེར། དེ་འདྲའི་སངས་རྒྱས་དེ་ཡི་སྲས་ཡིན་ཀྱང་ཟེར་རེད་བ། དེ་སངས་རྒྱས་དེ་ཡི་སྲས་རེད། ད་བདག་ཅག་སྟོན་པའི་གསུང་ལས་བྱང་སེམས་སུ་གསར་དུ་སྐྱེས་པ་ཅིག་ཡོད། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་དེ་ཡི་སྲས་རེད། དེ་སངས་རྒྱས་དེའི་སྲས་རེད་དེ། བྱང་སེམས་དེ་ལས་སངས་རྒྱས་དེ་འཁྲུངས་པ་དེ་མིན་པ་ཐག་ཆོད་རེད་བ། ད་དེ་འཁྲུངས་པ། སངས་རྒྱས་དེ་འཁྲུངས་པ་མིན་པའི་རྩོད་པ་དེ་ནི་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་རེད། དེ་འདྲའི་རྩོད་པ་དེ་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་ལ་འགྲོ་གི་རེད་མ་གཏོགས་གཞན་མའི་ཡོང་ཡས་མི་འདུག་གསུངས་ཀྱང་། ད་འགྲེལ་པའི་ལན་བཏབ་པ་ལ་བརྟེན་ནས་ཟེར། དེ་ནི་རྩོད་པ་དུས་ཚོད་རྩོད་པ་དེ་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་རེད་གསུངས། ད་ཡིན་ན། དཔེར་ན། རེད་བ། ཚུལ་ཁོ་ཚོ་ཉིན་མོ་སོ་སོ་ནས་བཤད་ཡོང་ག་ལ་ད་ཁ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 ་ཏན་ཏན་རེད། རེད་བ། ཏན་ཏན་རེད། ཕལ་ཆེར་ནི་རྩོད་པ་དགུ་འདི་རྩོད་ཀྱི་ཡོད་རེད་ཟེར་ན། རེད་བ། བྱང་ཆུབ་སེམས་དཔའ་ཉན་རང་ལྟར་དུ་རྟེན་འབྲེལ་ཟབ་མོའི་ཐུབ་དབང་རྟེན་འབྲེལ་ཟབ་མོའི་ཆོས་བསྟན་པའི་ཨ་ནི་བྱང་སེམས་དེ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་དུ་ཐོབ་པ་རེད་བ། བྱས་ཙང་དེ་དུས་ཕྱིས་སངས་རྒྱས་ཀྱི་སྲས་ཟེར་ལབ་པ་མ་རེད་པས་ཟེར་ལབ་ནས་རྩོད་པ་རྩོད་ཀྱི་འདུག་ད་ང་རང་ཚོ་ལན་གོ་ལ་སོ་སོ་སོ་ནས་ཕར་ཅིག་བསྟན་བསྡད་ཡོད་རེད་ཁོ་རེད་བ། བྱས་ཙང་ཁྱེད་རང་གི་རྩོད་པ་དེ་ཚུལ་དེ་ཉིད་མ་ཕྱེད་པའི་རྩོད་པ་རེད་གསུངས་པ་རེད། ད་ཚུལ་དེ་ཉིད་ཕྱེད་སོང་ན་ད་དུག་སྦྲུལ་ཡིན་པས་ཕྱེད་སོང་ན་རྩོད་པ་དེ་ཡོང་དོན་མེད་མཁན་རང་རེད། རེད་བ། ཡིན་ནའང་ཁོ་སྤྱིའི་སྟེང་ནས་རྟགས་གསལ་བཏང་ཡོང་བ་ལ་ཡང་ཁོ་ཏོག་ཙམ་ཅིག་ཡོང་གི་ཡོད་རེད་དེ། དེ་ཡིན་ནའང་དེ་རྗེ་རིན་པོ་ཆེས་གསུངས་པ་ལ་འདིའི་ཁ་ཐུག་ལ་དེ་ནི་གང་ཡིན་ཟེར་ན། སྙིང་པོ་མེད་པའི་བཤད་པ་མང་དུ་འབྱུང་བར་སྣང་ངོ་གསུངས་པ་རེད། ཁོ་ལ་སྙིང་པོ་མེད་པའི་ད་ལྟ་ཡིད་ཀྱི་སོགས་དེ་འདྲ་ཅིག་བཏང་ནས་དེ་ནི་ཕར་ཚུར་ཡོང་གི་ཡོད་དང་། ཤེས་ངོ་ཐོག་བྱས་ན་ད་གྲོ་ཐང་བ་དུག་སྦྲུལ་ཡིན་པ་དེ་གཏན་གཏན་རེད་བ། ཁོ་གང་ཡིན་ཟེར་ན། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་འཇུག་པའི་ཁྱད་པར་གཉིས་ཀྱི་སྟེང་ནས་སངས་རྒྱས་ཀྱི་ས་ཡི་ཡོན་ཏན་གྱི་འབྲས་བུ་ག་འདྲ་ཅིག་ཡིན་ན་ཡང་ད་དེ་གཉིས་ཀྱི་སྟེང་ནས་ཐོབ་ཤ་སྟག་ཡིན་ཐག་ཆོད་རེད། དེ་འདྲ་ཡིན་ཙང་དེ་ཁོ་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་དེ་གསུངས་པ་དེ་ཏན་ཏན་རེད་བ། ད་ཡང་ཡང་བདག་ཅག་སྟོན་པ་ལྟ་བུའི་དེ་ནི་གསར་དུ་དེ་ནི་ཆོས་བསྟན་པའི་བྱང་སེམས་གསར་དུ་བྱང་སེམས་ལ་སྐྱེས་པ་ཅིག་ཡོད། དེ་ལྟ་བུའི་བྱང་སེམས་དེ་རྒྱལ་བ་དེ་དང་དེའི་སྲས་མིན་ཐག་ཆོད་མ་རེད། ཁོ་རྒྱལ་བ་དེའི་སྲས་མ་རེད་བ། ད་དེ་གཉིས་རྩོད་པ་དེ་ཚུལ་དེ་རྣམ་པར་ཕྱེ་སོང་ན་དེ་ནི་ལྟ་གྲུབ་ལ་རྩོད་པ་དེ་ཡོང་དོན་མེད་པའི་རྩོད་པ་ཅིག་རེད་གསུངས། ད་རྩོད་པ་དེ་ཡིན་ད་ད་ཁོ་སྤྱི་དམ་པ་དེའི་སྟེང་དུ་འབྱུང་བ་ལ་ཅིག་ཡོང་གི་ཡོད་རེད་བ། རྩོད་པ་དེ་ནི་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་རེད། ད་རྩོད་པ་དེ་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་ཡིན་སྟངས་དེ་ག་རེ་ཟེར་ན། འགྲེལ་པའི་རང་འགྲེལ་གྱི་སྐབས་སུ་ལན་བཏབ་སྟངས་དེ་ཤེས་ན། དེ་ནི་རྩོད་པ་དེ་ཉིད་ཚུལ་དེ་ཉིད་རྣམ་པར་མ་ཕྱེ་བའི་རྩོད་པ་རེད་གསུངས། ད་ལྟ་འགྲེལ་པའི་སྐབས་སུ་ད་ལན་ག་རེ་ཟེར་ན། རྗེ་རིན་པོ་ཆེས་འདི་གསུངས་གི་ལ། འགྲེལ་པའི་ལན་བཏབ་པ་ལ་བརྟེན་ནས་ཤེས་རབ་ཡོད་ན་ཅིའི་ཕྱིར་མི་རྟོགས་གསུངས། ད་རང་ལ་རེད་བ། རྣམ་དཔྱོད། ཁྱད་པར་ཇི་ཡིན་རྣམ་དཔྱོད་ཀྱི་ཤེས་རབ་དེ་ཡོད་ན། ཡང་དེ་ལྟ་བུའི་རྩོད་པ་དེ་དེ་ཡོང་དོན་སྐྱོན་ག་རེ་ཡོད་མ་རེད་གསུངས། ད་ལྟ་ག་ལ་འགྲེལ་པའི་ལན་བཏབ་པ་ལ་བརྟེན། འོ་དེ་ཐོབ་བྱེད་ཀྱི་ཐབས་ལ་བྱང་འཕགས་རྒྱུའི་བསམ་གཏན་དང་པོ་དངོས་གཞིའི་སྙོམས་འཇུག་ཏུ་འགྲོ་གི་རེད་བ།